ནམ་མཁའ་མ་རྫོགས་པའི་བར་དུ། དེ་ནས་སེམས་ཅན་རྫོགས་ཀྱི་མ་རེད་ལབ་པ་རེད། སེམས་ཅན་གྱིས་ཁྱབ་ཡོད་རེད། ནམ་མཁས་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་ཡོད་རེད་ཟེར་ཡོད་རེད། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཉིད། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། ད་སེམས་ཅན་དེ་ཚོ་གི་རྒྱུད་ལ་ཡང་རྒྱུ་ལས་དང་ཉོན་མོངས་པ་ཡོད་རེད། ཉོན་མོངས་པ་ཡོད་རེད། ཉོན་མོངས་པའི་སྟོབས་ཀྱིས་ལས་བསགས་ཀྱི་ཡོད་རེད། དེ་བསགས་ན་འཁོར་བ་ལ་སྐྱེ་བ་ཡོང་གི་ཡོད་རེད། ད་ཚིག་བཞི་པ་དེ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་དུས་སེམས་ཅན་དེ་དག་དེ་ཚོ་གིས། དེ་ནས་དགེ་བའི་བཤེས་གཉེན་བསྟེན། ཆོས་ཞུ། ཉམས་ལེན་བྱས་ནས་ལྟ་བ་སྒོམ་པ་སྤྱོད་པ་རྣམ་དག་ཅིག་ལ་བརྟེན་བྱས་ནས་ཉོན་མོངས་པ་དང་ལས་དེ་ཟད་དགོས་ཀྱི་ཡོད་རེད། དེ་ཟད་པར་མ་ཟད་ཀྱི་བར་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོང་གི་སྨོན་ལམ་ཡང་དེ་ནས་ཟད་ཀྱི་མེད་གསུང་བ་རེད། དེ་ཟད་ཡོང་དུས་སྨོན་ལམ་གཅིག་པུ་གིས་ང་ཚོ་ལ་ཡང་བྱིན་རླབས་འཇུག་ཐུབ་ཀྱི་མ་རེད། སོ་སོ་གིས་སློབ་སྦྱོང་བྱས། ཉམས་ལེན་བྱས། ལྟ་བ་སྒོམ་པ་སྤྱོད་པ་ལ་ལེགས་པར་བསླབ། དེ་ཉམས་ལེན་བྱས་ན་དེ་དང་མཉམ་དུ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་ཐུགས་རྗེ་དང་སྨོན་ལམ་བྱས། ཆོས་ཉིད་བདེན་པའི་སྟོབས་དེ་གསུམ་དེ་འཛོམས་ཡོང་དུས་རང་རང་སོ་སོ་གི་ཆོས་ཉམས་ལེན་བྱས་པའི་གི་ནུས་པ་དང་གཅིག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་དང་གཉིས། ཆོས་ཉིད་ཀྱི་ནུས་པ་གསུམ་འཛོམས་ཡོང་དུས་དེ་ནས་བྱང་ཆུབ་སེམས་དཔའི་གི་ད་ཅིག་གི་ཐུགས་རྗེ་ལ་བརྟེན་ནས་སོ་སོ་གི་ཉམས་ལེན་དེ་མཐར་ཕྱིན་པ་དང་དེ་གི་འདོད་དོན་འགྲུབ་ཐུབ་ཀྱི་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་གི་ཐུགས་རྗེ་དུས་ལས་ཡོལ་གྱི་མེད། ང་རང་ཚོ་ཡང་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ད་དེ་གསུང་གི་ཡོད་རེད། དོན་དག་དེ་ད་དེ་ཤོ་ལོ་ཀ་དེ་སྐྱོར་ན་ཕན་ཐོགས་ཡོད་རེད་ཟེར་ཡ་དེ་དེ་རེད།